ཚང་མ་ལོ་ལ་ཁམས་བཟང་། དེ་རིང་ང་ཚོའི་སློབ་ཚན་སྒོར་དབྱིབས་དང་དེའི་ནང་ཚན་ཐོག་ལ་སྦྱང་གི་ཡིན། Circle and its elements. དེ་ད་དེ་གོང་གི་སློབ་ཚན་ལ་ང་ཚོའི་གི་དབྱིབས་ཟུར་གསུམ་མ། ཚེག་ཐིག་དུམ། ཨ་ནི་གྲུ་བཞི་ཁ་གང་མ་དེའི་ཐོག་ལ་སྦྱངས་ཚར་རེད། ད་ང་ཚོ་ཡི་སྒོར་དབྱིབས་ལབ་དུས་སུ་ག་འདྲ་ཞིག་ལ་གོ་དགོས་མེད། ཨ་ནི་སྒོར་དབྱིབས་དང་དེའི་ནང་ཚན། དཔེ་ཆ་བཞག་ན་ང་ཚོ་གི་ཚེག་ཅིག་བྲིས་པ་ཆ་བཞག་ཨ་ནི་དེ་དང་རིང་ཐུང་མཉམ་པ་བྱས་ནས་དེའི་མཐའ་འཁོར་ལ་ཚེག་མང་པོ་ཞིག་བྲིས་པ་ཡིན་ན། ད་དེ་ལ་གཟིགས་པ་ཡིན་ན་དེ་ལ་ཚེག་ཅིག་བྲིས་འདུག་དེ་ལ་ཚེག་གཞན་པ་ཅིག་བྲིས་འདུག་ད་ཁོང་ཚོ་གཉིས་ཀྱི་བར་ཐག་ག་ཚོད་ཡོད་མེད་དེ་དང་མཚུངས་པ་བྱས་ནས་ཨ་ནི་ཚེག་འདི་གི་མཐའ་འཁོར་ལ་ཚེག་མང་པོ་ཞིག་བྲིས་པ་ཡིན་ན། དེ་འདྲའི་འདྲ་བོ་ཞིག་ཨ་ནི་ཚེག་འདི་ཆ་ཚང་ལ་མཐུད་པ་ཡིན་ན་ང་ཚོ་ལ་ག་རེ་གྲུབ་དགོས་ལབ་ན། དབྱིབས་འདི་སྒོར་སྒོར་ཞིག་གྲུབ་དགོས་འདུག་ད་སྒོར་སྒོར་ཞིག་གྲུབ་རྒྱུ་འདི་ལ་ང་ཚོས་སྒོར་དབྱིབས་ཞུ་དགོས། དཔེ་ཆ་བཞག་ན་སྤྲད་ཟིན་པའི་ཚེག་ཞིག་དང་བར་ཐག་རིང་ཐུང་མཉམ་པའི་ས་ནས་ཚེག་མང་པོ་མཉམ་དུ་མཐུད་དེ་སྒོར་སྒོར་བཟོས་པ་ཞིག་ལ་ནི་ང་ཚོས་ག་རེ་ཞུ་དགོས་རེད། སྒོར་དབྱིབས་ཞུ་དགོས་ར། ད་འདིའི་ནང་ཚན་ཐོག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ད་འདི་ང་ཚོའི་གི་ཚེག་ཅིག་རེད། འདི་གི་རིང་ཐུང་བར་ཐག་མཉམ་པ་བྱས་ནས་ཨ་ནི་དེ་ལ་ཚེག་མང་པོ་ཞིག་མཐུད་པ་ཡིན་ན་ང་ཚོ་ལ་སྒོར་དབྱིབས་ཤིག་རག་གི་འདུག་ད་དེ་ལ་གཟིགས་པ་ཡིན་ན། ཨ་ནི་ཚེག་ནག་པོ་འདི་ལ་ང་ཚོས་དེ་ལ་ག་རེ་ཞུ་དགོས་ལབ་ན་སྒོར་ལྟེ། ད་སྒོར་ལྟེ་ལ་ང་ཚོས་དབྱིན་ཇི་ཐ་སྙད་center point ཞུ་དགོས་རེད། ད་སྒོར་ལྟེ་འདི་དང་ཨ་ནི་འདི་སྒོར་དབྱིབས་འདི་གི་མཐའ་དེ་ནས་ཚེག་འདི་མཐུད་པ་ཡིན་ན་དེ་ལ་ང་ཚོས་ག་རེ་ཞུ་དགོས་རེད། ཚངས་ཕྱེད་ཞུ་དགོས་རེད། ཚངས་ཕྱེད་ལ་ང་ཚོས་ཀྱི་རེ་ཌི་ཡས་ཞུ་དགོས་ར། ཨ་ནི་འདི་ལ་ག་རེ་ཞུ་དགོས་ལབ་ན། ཚངས་ཐིག་ཚངས་ཐིག་ལ་ང་ཚོས་ག་རེ་ཞུ་དགོས་རེད། ཌའི་མི་ཊར། ད་ང་ཚོས་ཀྱི་ཚངས་ཕྱེད་དང་ཚངས་ཐིག་བར་ལ་འབྲེལ་བ་བཟོས་པ་ཡིན་ན། ད་དཔེ་རིས་འདི་ལ་ཡག་པོ་བྱས་ནས་གཟིགས་པ་ཡིན་ན་དོ་སྣང་ག་རེ་བྱུང་དགོས་ཞུ་བ་ཡིན་ན། ཚངས་ཐིག་གཅིག་ནང་ལོགས་ལ་ཚངས་ཕྱེད་ག་ཚོད་ཚུད་འདུག་ལབ་ན་ཚངས་ཕྱེད་གཉིས་ཚུད་འདུག་ཨ། དེ་ནས་དེ་བར་དུ་ཚངས་ཕྱེད་ཆགས་དགོས། དེ་སོང་ཙང་ང་ཚོ་གི་ཚངས་ཐིག་གཅིག་ལ་ཚངས་ཕྱེད་ག་ཚོད་ལབ་ན་ཚངས་ཕྱེད་གཉིས། ད་འདི་གི་འབྲི་ཐབས་མི་འདྲ་གཞན་ཞིག་ག་རེ་ལབ་ན། ཚངས་ཕྱེད་ལ་ག་རེ་ཚངས་ཐིག་གི་ཕྱེད་ཀ། ད་འདི་ལ་ཚངས་ཕྱེད་བྲིས་འདུག་ཚངས་ཕྱེད་དེ་སུའི་ཕྱེད་ཀ་ལབ་ན་ཚངས་ཐིག་གི་ཕྱེད་ཀ། ད་ཚངས་ཐིག་དང་ཚངས་ཕྱེད་བར་ལ་འབྲེལ་བ་དེ་འདྲ་ཞིག་ཆགས་དགོས་རེད། ད་གལ་སྲིད་ང་ཚོས་ཀྱིས་དེའི་ནང་ཚན་གཞན་ཞིག་གཟིགས་པ་ཡིན་ན། ད་སྒོར་དབྱིབས་འདིའི་ནང་ལོགས་ནས་ད་དེ་ལ་ངེད་ཀྱིས་ཐིག་གསལ་བོ་ཅིག་འཐེན་འདུག་ཨ། ཀྱོག་ཐིག་ད་འདི་ཀྱོག་ཐིག་ལ་ག་རེ་ཞུ་དགོས་རེད། ང་ཚོས་ཀྱིས་གཞུ་ཐིག་ཞུ་དགོས། གཞུ་ཐིག་ལ་ང་ཚོས་དབྱིན་ཇི་ཐ་སྙད་ཨརཀ་ཞུ་དགོས་རེད། ཨརཀ། ད་དེ་ནས་ང་ཚོས་ཐིག་ནག་པོ་ཅིག་འཐེན་འདུག་ཨ། ད་ཐིག་ནག་པོ་དེ་ལ་ང་ཚོས་སྒོར་དབྱིབས་དེ་གི་རྒྱུ་ཐིག་ཞུ་དགོས། ད་རྒྱུ་ཐིག་ཞུ་བའི་སྐབས་སུ་ང་ཚོས་ཀྱིས་དེ་ལ་ག་རེ་ཞུ་དགོས་ལབ་ན་ཁོརཌ་ཞུ་དགོས། ཁོརཌ། གཞུ་ཐིག་ལ་ཨརཀ། ཨ་ནི་ང་ཚོས་ཀྱིས་ད་ཚངས་ཐིག་ལ་འདུག་སེ་ཡིན་གཅིག་མིན་གཅིག་སྒོར་ལྟེ་བརྒྱུད་ནས་ཨ་ནི་འདུག་སེ་འགྲོ་དགོས་དགོས་ར། འདི་ལ་ང་ཚོས་ཀྱིས་ཚངས་ཐིག་ཞུ་དགོས་ར། ད་ཚངས་ཐིག་འདི་ག་རེ་ཆགས་དགོས་རེད། རྒྱུ་ཐིག་ཆེ་ཤོས་ཅིག་ཆགས་དགོས་རེད། ད་ང་ཚོས་སྒོར་དབྱིབས་བྲིས་སྟངས་ཐོག་ལ་སྦྱང་གི་ཡིན། དཔེ་ཆ་བཞག་ན་ང་ཚོས་ཀྱིས་ཐིག་ཞིག་བྲིས་དགོས་དགོས་ན། འཕྲུལ་ཆས་ག་རེ་བེད་སྤྱོད་གཏང་གི་ལབ་ན། ང་ཚོས་ཀྱིས་ཐིག་ཤིང་བེད་སྤྱོད་གཏང་གི་ར། ད་སྒོར་དབྱིབས་ཤིག་བྲིས་དགོས་དགོས་ན། ད་སྒོར་དབྱིབས་ལ་འདུག་སེ་སྒོར་སྒོར་ཞིག་ཡོད་ར། དེ་ང་ཚོས་ཐིག་ཤིང་བེད་སྤྱོད་བཏང་ནས་བྲིས་ཐུབ་ཡ་ཡོད་མ་རེད། དེ་སོང་ཙང་དེ་ལ་ང་ཚོས་ཀྱིས་བྲིས་ཆས་ག་རེ་བེད་སྤྱོད་གཏང་གི་ལབ་ན། སྒོར་ཆས་བེད་སྤྱོད་གཏང་གི་རེད། སྒོར་ཆས་དེ་ལ་ང་ཚོས་ཀྱིས་ཁམ་པ་སི་ལབ་ར། ད་དེ་ང་ཚོས་སྒོར་ཆས་དེ་བེད་སྤྱོད་བཏང་ནས་ཨ་ནི་སྒོར་དབྱིབས་ཤིག་ག་འདྲས་བྲིས་དགོས་ཀྱི་ཡོད་མེད་འདི་ཐོག་ལ་འགྲེལ་བཤད་འགྲོ་གི་ཡིན། སྒོར་དབྱིབས་བྲིས་སྟངས། ད་འདི་ལ་ང་ཚོས་ཀྱིས་བྲིས་ཆས་ག་རེ་ལབ་ན་སྒོར་ཆས་ར། ད་སྒོར་ཆས་བེད་སྤྱོད་བཏང་ནས་ང་ཚོས་སྒོར་དབྱིབས་ག་འདྲས་བྲིས་དགོས་མེད། ད་ང་ཚོས་སྒོར་ཆས་ལ་གཟིགས་པ་ཡིན་ན་འདི་རྩེ་འདི་ལ་ཁབ་ཀྱི་རྩེ་ཅིག་འདུག་ཨ། འདི་ཁབ་ཀྱི་རྩེ། འདི་ལ་ཞ་སྨྱུག་བཞག་ར། ཁབ་ཀྱི་རྩེ་འདི་སྒོར་ལྟེ་ལ་བཞག་ཨ་ནི་འདུག་སེ་ང་ཚོས་ཀྱིས་སྐོར་ར་བརྒྱབ་པ་ཡིན་ན། ལག་པ་འདུག་སེ་སྐོར་ར་བརྒྱབ་པ་ཡིན་ན་ང་ཚོ་ལ་དབྱིབས་འདི་སྒོར་དབྱིབས་ཤིག་གྲུབ་དགོས་རེད། འདི་ང་ཚོས་ག་རེ་སྒོར་ལྟེ་ཞུ་དགོས། ད་འདི་སྒོར་ལྟེ་ར། ད་ང་ཚོས་ཀྱིས་སྒོར་ཆས་བེད་སྤྱོད་བཏང་ནས་འདུག་སེ་བྲིས་དགོས་དགོས་རེད། ད་འདི་ང་ཚོས་ག་ཆགས་དགོས་རེད། འདི་ཐིག་དཀར་པོ་ཅིག་འཐེན་སོང་། འདི་ཚངས་ཕྱེད་ཆགས་དགོས། འདི་ནས་མར་གང་ཟག་འཐེན་པ་ཡིན་ན། ཁ་ཐུག་འཐེན་པ་ཡིན་ན་ང་ཚོས་འདི་ག་རེ་ཚངས་ཐིག་ཆགས་དགོས་རེད། ད་དཔེ་མཚོན་གཞན་པ་ཞིག་ལ་ཚངས་ཕྱེད་6་སེན་ཊི་མི་ཊར་ཡིན་པའི་སྒོར་དབྱིབས་ཤིག་བྲིས་ལབ་འདུག་ད་ང་ཚོ་ལ་ཚངས་ཕྱེད་ངེས་ཅན་ཅིག་དགོས་ཀྱི་འདུག་ཚངས་ཕྱེད་ག་ཚོད་དགོས་ཀྱི་འདུག་ལབ་ན། སེན་ཊི་མི་ཊར་6་དགོས་ཀྱི་འདུག་ད་སེན་ཊི་མི་ཊར་6་ཡིན་པ་དེ་ང་ཚོས་ཀྱིས་སྒོར་དབྱིབས་དེ་ག་འདྲ་བྲིས་དགོས་ལབ་ན། དང་པོ་དེ་ལ་སེན་ཊི་མི་ཊར་6་དེ་ཚད་བརྒལ་ལ་ང་ཚོས་ཐིག་ཤིང་ཅིག་ལེན། ཐིག་ཤིང་དེ་ལེན་ཚར་བའི་རྗེས་ལ་ང་ཚོས་སྒོར་ཆས་དེ་6་སེན་ཊི་མི་ཊར་ཏག་ཏག་བཞག་རྗེས། དཔེ་ཆ་བཞག་ན་ཁབ་ཀྱི་རྩེ་དེ་6་ལ་སླེབས་ཀྱི་འདུག་ཞ་སྨྱུག་གི་རྩེ་དེ་ཀླད་ཀོར་སླེབས་འདུག་ད་དེའི་རིང་ཚད་ག་ཚོད་སྟོན་དགོས་ལབ་ན། 6་སེན་ཊི་མི་ཊར་སྟོན་དགོས་ར། ད་ང་ཚོས་ཀྱིས་ཚངས་ཕྱེད་6་སེན་ཊི་མི་ཊར་ལེན་ཚར། དེ་ལེན་ཚར་བའི་རྗེས་ལ། ད་ཐིག་ཤིང་སྒོར་ཆས་དེ་འདུག་བཞག་ཁབ་ཀྱི་རྩེ་དེ་སྒོར་ལྟེ་ལ་བཞག་ཨ་ནི་འདུག་ང་ཚོས་ཀྱིས་སྐོར་ར་བརྒྱབ་པ་ཡིན་ན། ང་ཚོ་ལ་སྒོར་དབྱིབས་ཤིག་གྲུབ་སོང་། ད་སྒོར་དབྱིབས་དེ་གི་ཚངས་ཕྱེད་ག་ཚོད་ཆགས་དགོས་ལབ་ན། 6་སེན་ཊི་མི་ཊར་ཆགས་དགོས། ད་ང་ཚོ་ཡི་སྒོར་དབྱིབས་བྲིས་སྟངས་འདུག་སེ་བྲིས་དགོས་རེད།